everyone. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་བེ་ལི་ཀུའི་ལ་ལས་ཀ་རོགས་ཅིག་ཐོན་མཉམ་དུ་ཞོར་དེ་རོགས་ཅིག་སླེབས་པ། འདི་ངེད་ལ་ཡུ་ཊུབ་ངེད་ཀྱི་བི་ཌིའོ་ནང་ལོགས་ལ་མི་སབ་སི་ཀ་རའི་བར་ཁ་ཤས་ཀྱིས་ང་ལ་ཨ་ནི་བི་ཌིའོ་ཅིག་བཟོ་རོགས་བྱེད་ད་རོགས་ལ་ཟེར་ཡ། ཨ་ནི་རི་ཀུ་ཨེ་སི་ཊི་རོགས་བྱེད་འདུག་ཨ་ནི་ཤོ་པིང་ཀོམ་པི་ལེག་སི་རོགས་དང་གོལ་ཌེན་ཊེམ་པལ་ག་ཅིག་སའིཌ་རོགས་ལ་ཀེ་ཧྥེ་རོགས་དང་ཀེ་བཟོ་བ་ཅིག་བི་ཌིའོ་བཟོ་ད་རོགས་ལ་ཟེར། ཨ་ནི་འོ་འདི་གི་ཨ་ནི་ད་རེས་ལས་ཀ་ཞོར་དེ་རོགས་ཅིག་ཁེལ་འདུག་གོ་ལ། ཨ་ནི་མཉམ་དུ་ལ་ནི་བི་ཌིའོ་རོ་བཟོ་དགོས་བསམ་སོང་། ཨ་ནི་དེ་ག་ར་ཡིན། ཨ་ནི་ཁྱོད་རང་ཚོ་ལྟ་ད་ཨ་ནི་ཀེ་ཧྥེ་ག་འདྲ་འདུག་ལྟ་ད་ངས་སྟོན་གོ། ཀེ་ཧྥེ་དེ་ཚོ་ད་ད་ལྟ་དེ་སྟོང་པ་འདུག་ར་ཡ། ཡིན་ནའི་གི་ཀེ་ཧྥེ་གཙང་མ་བྱས་ནི་སྒེའུ་ཁུང་དེ་ཚོ་ཆེན་པོ་བྱུང་བ་བྱས་ནི་མ་ལྟ་དུས་གོ་ལ་ནི་པར་ཀིང་པི་ལེ་སི་དེ་ད་གོལ་ཌེན་ཊེམ་པལ་ལ་ཅིག་པར་ཀིང་པི་ལེ་སི་དེ་ཚོ་ད་དཔེ་ཆེན་པོ་བྱས་ནི་ག་རི་མང་པོ་དཔེ་འདུག་ད་རེས་ད་ལ་ནི། དེ་ངེད་ལ་དི་ཝ་ལི་རོ་ར་འོན་ཏེ་གི་ནི་རྒྱ་གར་རོ་མང་པོ་སླེབས་འདུག་ཡ་གོལ་ཌེན་ཊེམ་པལ་ལ། ནི་ད་རིང་ང་ཀེ་ཧྥེ་འདི་ད་འགྲོ་ནི་བཟོས་ནི་ཨོ་སི་འགྲོ་གི་ཡོད་ས་ཡིན་ནི་ང་དེ་ཐ་མ་དང་པོ་ཡིན། ཨ་ནི་ཁ་ལོ་ར། ཁྱེད་རང་ཚོ་གི་ཨ་ནི་སབ་སི་ཀ་རའི་བར་ཁ་ཤས་ཀྱིས་ང་ལ་དེ་རུ་ལབ་དུས་ག་ལ་ནི་ང་ཁྱེད་རང་ཚོ་དོན་དེ་མཉམ་དུ་ཤུཊ་བྱེད་ག་སླེབས་ཡིན། ཨ་ནི་དེའི་རྗེས་ལ་ང་མ་བ་ཤོ་པིང་ཝན་ལ་སྟོན་དགོས། ཤོ་པིང་ཀོམ་པི་ལེག་སི་ཚང་མ་སྟོན་སོང་། ཨ་ནི་རྗེས་ལ་ཨ་ནི་ད་རེས་ཁྱེད་རང་ཚོ་བི་ཌིའོ་གང་ཚ་ལྟ་རུ་བྱེད་ལ་ཡ་ཨ་ནི། མཐའ་མ་དེ་ལ་ནི་ཁ་ལོ་རེད། ད་རེས་ཨ་མ་པཱ་ལགས་ལ་ནི་ངེད་ཀྱི་སྔོན་མ་ནས་ང་ར་བསམ་བློ་བཏང་བཞག་ཡོད་ར། ནི་སྔོན་མ་ནས་བསམ་བློ་འཁོར་བསྡད་ཡོད་ར། ནི་གཅིག་ཉོ་དགོས་བསམ་ནས་ཡ། ཨ་ནི་ད་རེས་འོན་ཏེ་ཐག་ཆོད་ད་ལས་ཀ་དེ་ད་རེས་ང་ད་གྲུབ་སོང་ཡ། ད་ང་འོན་ཏེ་སར་པ་རའི་སི་དེ་ནི་སར་པ་རའི་སི་ཞིག་སྤྲད་ཡིན་ད་ཨ་མ་པཱ་ལགས་ལ་ཡ། ནི་འོན་ཏེ་ད་བི་ཌིའོ་གང་ཚ་ལྟ་རུ་བྱེད་ལ་ཡིན། ཨ་ནི་འོན་ཏེ་ཡིན། ཨ་ནི་ཁྱོད་རང་ཚོ་རྗེས་ལ་མཐོང་གི་རེད། ཨ་ནི་ཡང་ད་དེ་འོ་ཅན་དུ་དེ་ཟ་ས་ཡོད་ར། དེ་ཟ་ས་མ་སྟོན་དགོས་ར། དེ་ག་ར་ཡིན་གའི་སི། ཨ་ནི་སྙིང་སྡོང་དེ་ནི་སྤྲོ་བོ་ཞིག་ནི་ཟེར་རོགས་གནང་། ཨ་ནི་གྲོགས་པོ་ཚོ་ཨ་ནི་ཡང་ད་ང་དེ་ལ་བི་ཌིའོ་འདི་ཚོ་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ཟ་ཚར་བའི་རྗེས་ལ་གཞི་ནས་དྲན་པ་གསོས་སོང་བི་ཌིའོ་རྒྱག་ཡ་ཡ། ག་ལ་ན་འདི་ངེད་ལ་ང་ཚོ་སི་ཊར་ཊིང་ག་ལ་འདི་ཚོ་པི་ཙ་དང་ཚོ་སླེབས་དུས་ག་ལ་ཨ་ནི་ང་ཚོ་ཨིན་སི་ཊ་གྷ་རམ་ག་ཅིག་སི་ཊོ་རི་འདྲ་བོ་དང་དེ་འདྲ་བོ་ཊེག་བྱེད་དེ་ལ་ཨ་ནི་མེན་བི་ཌིའོ་ཤུཊ་བྱས་དེ་ག་ལ་འོ་རེད་ཡུ་ཊུབ་ག་ཅིག་འོ་དེ་དཔེ་དྲན་པ་བརྗེད་འདུག་ཡ། ཨ་ནི་ཚང་མ་ལོ་ལ་དགོངས་འགལ་ཁྱོན་ནས་མེད་དེ་ལ་པུ་ར་སྟོང་པ་སྟོང་རྐྱང་ཆགས་ཚར་ཤག་དགོངས་དག་དགོངས་དག་ལས་ཡིན་ཡག་པོ་མཐོང་མ་སོང་། ཨ་ནི་འོ་ཨ་ནི་པི་ཙ་དང་ཚོ་ཁ་ལོ་ར་དཔེ་ཞིམ་པོ་འདུག་ཡ། དེ་ལ་པུ་ར་ཝེཇ་རེད། དགོན་པ་ག་ཅིག་ར་ཨོཕ་ཀོར་སི། ཨ་ནི་དེ་ག་རང་རེད། ཨ་ནི་ང་ཚོ་ཏི་སི་ལ་མ་བྲོས་ཡིན། ཨོ་ཁེ། གའི་སི་ཤོ་པིང་ཀོམ་པི་ལེག་སི་ལ་ནི་ད་ཨེ་འདྲ་རོ་རེད་ཤག་མི་མང་ཆེ་ད་རེད་ད། ད་གོལ་ཌེན་ཊེམ་པལ་ནང་ལོགས་སྐོར་ལ་ད་ག་རེ་འདི་བཀག་ཤག་ད་འཚང་ཁ་གི་ཡ། ཁྱེད་རང་ཚོ་ལ་རབ་ལི་ཞིག་སྟོན་འོ་ར། ནང་ལོགས་ལ་ད་བྲོས་ན་མི་པོ་ར་ཁང་པ་ཞིག་ད་རེད་ད་ཡོད་མང་མི་མང་པོ་དཔེ་འདུག་དེ་ལས་ལོ་ཞིག་ལ་ཅ་ལག་རོ་ཉོས་རོ་རེད་ད། དེ་ལས་ཐེབས་འགྲོ་བཙོང་ཡ་འགྲོ་རེད་ཤག་ཨ་ནི་ཕ་གི་ལ་ཀེ་ཧྥེ་ཅིག་ཡོད་རེད། ཇུས་གཏོང་ས་རོ་དང་འདི་རོ་ཡོད་རེད་ཤག་ནི་ཀེམ་དང་པོ་ལ་སླེབས་ས་ཟིན་ར་ཡ། ཨ་ནི་ཨ་ད་སྤུན་ཀྱག་བུ་མོ་གཉིས་ཆ་ཨ་ད་རང་ཕར་སི་ཊི་ཀེམ་ལ་ཨ་ད་དེ་ཧོལ་སེལ་ནང་ལོགས་ལ་དེ་ཉོས་བསྡད་ཤག་ཅ་ལག་འགྲོ་ཉོས་བསྡད་འདུག་ཨ་ནི་དེ་ཟེར་ལ་ཨ་ད་ངས་ཅེ་གིཕ་ཊི་དེ་ཚོ་ཨ་ནི་ཕར་ལ་ཨ་ད་པྲི་ཡ་པ་ཊ་ན་ལབ་ཡ་དེ་ལ་ས་ཆ་དེ་ལ་ཡོད་རེད། གྲ་སྒྲིག་ཆ་ཚར་ཡོད། ཨ་ནི་ཨ་མ་པ་ལ་ད་ཧ་གོ་གོ་མ་རེད། ཨ་མ་པ་ལ་ཞོགས་པ་ནས་ང་ཚོ་འགྲོ་དུས་ག་ལ་ཨ་ནི་ཅ་ལག་འགྲོ་སྤུན་ཀྱག་བུ་མོ་ཅ་ལག་འགྲོ་ཉོ་ག་འགྲོ་ཡ་འགྲོ་ད་ཨ་འདྲ་འགྲོ་ཆེད་དུ་འགྲོ་ཡ་ཡིན་ལ་ལར་མ་ཤེས། ཨ་འདྲ་གིཕ་ཊི་འགྲོ་ཉོ་ཡ་རེད་འགྲོ་ད་ཧ་གོ་མ་རེད། ཨ་ནི་ཁྱོད་རང་ཚོ་གིཕ་ཊི་ག་རེ་ཡིན་མིན་མཐོང་གི་རེད། ཨ་ནི་བི་ཌིའོ་གང་ས་ལྟ་རོགས་ཞིག་ལབ་ཡ་ཡིན་ཚང་མ་ལོ། ཨ་ནི་ཐུག་རེད། Let's go. Guys, the surprise འདི་རེད། ཨ་ནི་དེ་ནང་ལ་འདི་བྱེད་ས་ཡིན། ད་ནང་ལ་ཐོན་འགྲོ་ཡ་ཡིན། Surprise. ལ། ག་ཡིན་པས་ས། འདི་ལ་འདི་ལ་ག་རེ་མི་འགྲོ་འདུག་Stand. སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། ཨོ། གང་འདྲ་ཞིག་ལབ་ན། ཡ་ར་ཤ་ཤ་ཤ། ང་ཨ་མ་ཁྱེད་ཀྱི་བུ་ཆུང་ འདི་ཁྲིམས་ན་འདི་རེད། ཨོ་ཀེ། Guys, དེ་ནང་ག་ཡོད་པ་འདྲ་བོ་དེ། གཏུབ་ད། ག་རེ་ཡིན་པ་འདྲ་བོ་དེ་ག་ལ། ག་རེ་ཡིན་པ་འདྲ་བོ་དེ། ཁོང་ཚོའི་སེམས་ལ་དགའ། ངས་བྱས་ན་དེ་ག་རེ། ད་ཝར་པུལ་ལབ་མཁན་འདྲ། Whirlpool. Whirlpool. རེད་ད། ཨེ་འདྲ་ཡིན་དེ་ནས་ངས་ཀྲུ་བ། ཨོ་གཏུབ་ཤིང་གཏུབ་ཤིང་། ཡིན་གྱི་རེད་ད། ཨེ་འདྲ། ཧྥི་རིཇ་དེང་སང་ཐོན་གསར་བ་ཞིག་རེད་བ། ཐོན་གསར་བ་ཞིག་ད་ང་གལ་ཆེ་བོ་རེད་ད། པཱ་ལགས་གཏུབ་ན་འགྲིག་ར་ནི་ཡིན་གྱི་མིན་གྱི། ཡང་ཨ་མ་གཏུབ་ གཉིས་ཆ་ལག་པ་ནས་གཏུབ་ན་ཡག་པོ་འདུག་ཨོ་ཁེ། ཨོ་ཧོ། ཝའོ། གཉིས་ཆ་འདི་འདི་ཡིན་འདུག་ཨ་ནི། ད་དེ། དེ་འདི་གཏུབ་ས་སྐྱོ་རེད། ད་ཡིན་པ་རེད་ད། དེ་དེ་སྟོན་ད་ཚེ་རིང་བ། ཧྥི་རིཇ་གསར་བ་དེ་འདྲ་ཡིན་པ་འདྲ་བོ་འདུག་ག་ལབ་ན་ཨེ་འདྲ་འཁྱག་སྒམ་དེ་འདྲ་ཁ་པི་ར་འདུག་ཨ། ང་ཚོ་དེ་སྤྱི་ཁང་ལ་འདུག་ཨ། འོ་ཨེ་འདྲ། སྤྱི་ཁང་ལ་ཡོད་རྒྱུ་དེ་འདྲ་བ། ཏན་ཏན། དེ་འདྲ་ལས་ཆེ་ཆུང་མང་པོ་དང་། ཨོ། ག་རེ། ག་རེ་དོ། ཨ་ག་རེ་དོ་པཱ་ལགས་ནམ་ས་གོ་ས། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། སྐབས་ནི་ཡག་བྱས་པ་རེད། ཨ་ལེ། དེ་འདི་སོ་གསུམ་ཡོད་རྒྱུ་དེ་རེད། ད་ལག་པ། ལག་པ་ཆུ་ཊི། आज ནས་ལག་པ་is ཆུ་ཊི། Very good. ད་ལོ་ཡ་ཆ་ར་ད་ཝ་ཤིང་མ་ཤིང་། Very good. ད་ཀྱང་ང་ཤི་བུར་ད་ལག་པ་མ་བཀྲུས་བྱས་ད་འདི་ནང་ལ་བླུགས་དེ་ད་ཏྲེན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 ་ལ། ཝའོ་ད། ཨོ་ཡ་ད། ད་ནི། དོག་ལོ་ས་ར་ད། ད་ང་དུག་ལོག་ཨོ་ས་ར། ཨ་ནི་དེ། ད་ཁྲི་ཡ། ད། ངས་པ་ར་འདི་ཚོ་ཤིང་གི་ཞུ་རུ། པ་ར། ད་ང་ནི་ཤིང་མ་ད་ད་དེ་བུ་ལ་སྤྲད་ཀྱི་རེད་ད། དེ། སྦྱིན་བདག་ལགས་ལ། དུག་ལོག་སྤྲད་ངེས་ས། སྦྱིན་བདག་ལགས་དུག་ལོག་གསར་བ། སྦྱིན་བདག་ལགས། སྦྱིན་བདག་ལགས་ལ་དུག་ལོག་གསར་བ་འདི་བྱེད་ཡ། ད། པཱ་ལགས་ཨ་མ་ལ། ཁྱེད་ཚོ་ཁྲིད་ཡ་མ་ར། ངས་སྤྲུལ་ར། ཨ་ལས། ཨོ་ཡ། པ་བ་མ་ཧ་མ་གོ། ལེམ་ཡ་དེ་མ་ལེམ་མ་ལེམ་མ་ཅི་ལེམ་ཅི་ག་ཅི་ན་ཡ་ཞུ་གུ་ལ་ཡང་སྐད་རྒྱག་ར། ད་པ་བ་མ་དུག་ལོག་ཁྲིད་ཡ་ཆུ་ཊི་དེ། ལ་ས་ལ་ས། ཨ་ཡ། ད་very good. དེ་ང་ག་རེ་ཡིན་ན་བསམ་སྟ། ཁ་སྔོན་མ་ནས་ཕི་རིཇ་གཅིག་བྱས་ནས་ངས་བྱས་ནས་ཁ་ཁ་བླུགས་འདུག་གཅིག་བྱས་ནས། ད་ཡ། ཕི་རིཇ་མ། ཏག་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 ཨོ་ད་ཡག་པོ་ཞིག་ཉོས་ཤག་ཡ་ད། ཨོ་ཡ་ད། ཨ་ནི་ཡ་ར་ཡིན་guys. ཨ་མ་པཱ་ལགས་ལ་འདི་ད་རེས་ང་ཚོ་ནང་ལ་འདི་ཉོས་ཡིན། Washing machine. Finally སྔོན་མ་ནས་ཉོས་འདི་འཆར་གཞི་ཡོད་ད། ད་ལྟ་གཞི་ནས་ཉོ་ཐུབ་སོང་། ད་རང་ཡིན་ཨ་ནི། དཔེ་དགའ་འདུག་ཨ་མ་པཱ་ལགས། ད་རང་མ་ར་པཱ་ལགས་ནི་ཕ་དེ་ཤི་དེ་ཧོ་ཡིན། ད་དེ་རིང་ནས་དེ། ར་ཀ་ར་ཀ་དེ་ཆུ་ཊི། ར་ཀ་ར་ཀ་ཆུ་ཊི། ཨོ་ཁེ། ཨོ་ཁེ། ཨ་ཡ། ཨ་ནི་སཔ་པོ་ཊར་ཚང་མ་ལོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི། ཚང་མ་ལོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི། ལའིཀ། Subscribe. པ་ལ་ཡག་ལེ་ར་ད། Thank you. ནས་ལྷན་རྒྱས་ཐམས་ཅད་ཀྱིས་ཨ་ད་བར་དུ་རྒྱབ་སྐྱོར་གནང་གི་འདུག་ད་དུང་ཡིན་ནའི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ཐུགས་རྗེ་ཆེ། བོད་རྒྱལ་ལོ། Subscribe. ཇེ་ཧིན། བོད་རྒྱལ་ལོ།